ལྷག་པར་བོད་ནང་ལ་ཡ་ང་ཚོས་ད་ཅིག་སྤུན་ཟླ་གང་ལྟར་ང་རང་ཚོ་ཕ་མེས་ཀྱི་ད་གང་ལྟར་མི་རབས་ཆད་སའི་ད་གང་ལྟར་བོད་མི་རིགས་འདི་གི་འདི་བོད་ནང་ལོགས་ལ་གང་ལྟར་དཀའ་ངལ་འཕྲད་བསྡད་དེ་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཅིག་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བ་བྱས་བྱས་བསྡད་བསྡད་ཀྱི་འདུག་ག། དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མིའི་མི་རྒྱུད་བཅད་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས་ཨ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་ཡ་ང་ཚོ་ལས་འགན་ཡོད་རེད་ད། ཅེས་སོང་ཨ། ཁྱེད་རང་ཚོ་དེ་ཁེ་ན་ཌ་ལ་ཡ་སོ་སོ་ཅིག་ད་ཁང་པ་རུ་ཅིག་བྱས་མོ་ཊ་རུ་ཅིག་བྱས་ཨ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་རིགས་ཡག་པོ་རེད་པའི་ཁ་ཐུག་ལ་ཨ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཕྱིན་བྱས་བསྡད་ན་མ་རབས་རེད་ད། དེ་འདྲ་བྱེད་ཀྱི་མ་རེད་ལ། ད་དེ་བསམ་བློ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་པ་བྱེད་དགོས་རེད། ཁྱེད་རང་ཚོ་དཔེར་ན་བོད་ནས་ཚུར་གཉེན་འཕྲད་ཡོང་མཁན་དེ་འདྲའི་ཁྱེད་རང་ཚོ་ད་ཐུག་ཡག་ཡོང་གི་རེད། དེ་གི་དེ་གི་བོད་ལ་ཡ་བཀྲ་ཤིས་པ་ཅིག་དང་ལོ་ལེགས་པ་ཅིག་ཡག་པོ་ཞིག་ཡོད་ཟེར་ནས་བཤད་ཡག་མི་འདུག་ག། ད་མི་བདེ་སྡུག་ཅིག་ཡིན་ན་སོ་སོའི་ཁྱིམ་ཚང་ནང་ལོགས་ལ་ད་ཛ་དྲག་གི་དཀའ་ངལ་མེད་ཅིག་ཐོག་ནས་ཨེ་ནི་ཆོག་རབས་བཤད་བྱས་ད་ཡག་པོ་ཡོད་ཟེར་མཁན་དེ་ཡོད་མདོག་ཁ་པོ་རེད་མ་གཏོགས་ཅིག་བོད་སྤྱི་ཡོངས་ཀྱི་གནས་ཚུལ་ཏོག་ཙམ་ཅིག་མཐོང་ཐོས་ཡོད་བསྡད་མཁན་གྱི་དོ་སྣང་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་བོད་ནས་ཚུར་ཡོང་མཁན་ཚང་མ་ལོག་ག་ཁ་གཅིག་གྲགས་ད་དཀའ་ངལ་འོག་ལ་བསྡད་ཡོད་ཟེར་ནས་ཚང་མས་བཤད་བསྡད་ཀྱི་འདུག་ག། ས་དེ་འདྲ་ཅིག་གིས་ད་ང་ཚོ་ཚོ་ཅིག་དངོས་གནས་རེ་བ་ཅིག་བརྒྱབ་ལས་འགན་ཅིག་བཅོལ་བྱས་ཡོད་པ་ཡིན་དུས་ང་རང་ཚོ་བོད་མི་མི་རེ་ངོ་རེ་མཇིང་པའི་སྒང་ལ་ཡ་འགན་ཅིག་ཡོད་བསྡད་པ་དེ་ཚང་མས་མ་བརྗེད་པ་བྱེད་དགོས་རེད།